སློབ་ཚན་རིང་ཚད་ལྗིད་ཚད་ཤོང་ཚད་དེ་ཨིན་ཇི་ནང་ལ་ཡ་length, mass, capacity བྲིས་འདུག་ཨ། སློབ་ཚན་རིང་ཚད་ལྗིད་ཚད་ཤོང་ཚད་སྐབས་ལ་ཡ། ང་ཚོ་ག་རེ་ག་རེ་སྦྱང་གི་རེད་ཞུས་པ་ཡིན་ན། དང་པོ་དེ་གཟིགས་དང་། རིང་ཚད་ལྗིད་ཚད་ཤོང་ཚད་ཀྱི་ཚད་ལྡན་ཚད་གཞི་འདི་གའི་སྐོར་ལ་ཡ། འདི་སྔོན་གྱི་འཛིན་གྲྭ་སྐབས་ལ་སྦྱངས་ཡོད་རེད། ཡང་ད་ལྟའི་བསྐྱར་སྦྱོང་བྱེད་ཀྱི་རེད། འདི་གའི་མི་ལི་མི་ཊར། སེན་ཊི་མི་ཊར། མི་ཊར། ཀི་ལོ་མི་ཊར། ཨ་ནི་མི་ལི་གྲམ། གྲམ། ཀི་ལོ་གྲམ། མི་ལི་ལི་ཊར། ལི་ཊར། འདི་གའི་ང་ཚོ་ཚད་གཞི་འདི་གའི་ཚད་ལྡན་ཚད་གཞི་བེད་སྤྱོད་བྱེད་ཀྱི་ཡོད་པ་འདི་གའི་སྐོར་སྦྱང་གི་རེད། འདིའི་རྗེས་ལ་ཡ་ཁྱེད་ཚོ་གཉིས་པ་དེ་གཟིགས་དང་། ཚད་གཞི་ཕན་ཚུན་གྱི་འབྲེལ་བ། ཚད་གཞི་འདི་གའི་ཕན་ཚུན་གྱི་འབྲེལ་བ། འདི་སྦྱང་གི་རེད། དེ་ནས་གསུམ་པ་དེ་གཟིགས་དང་། ཚད་གཞི་ཕན་ཚུན་ཕབ་སྒྱུར། བྱས་ཙང་ཚད་གཞི་འདི་གའི་ཕན་ཚུན་ཕབ་སྒྱུར་འདི་སྦྱང་གི་རེད། སློབ་ཚན་འདིའི་འོག་ལ་ཡ་འདི་ག་བྲིས་འདུག་ཅིག་ང་ཚོ་ཀློག་གི་ཡིན་ད། ཨ་ལས་པར་འདི་གའི་གཟིགས་དང་། པར་འདི་ཚོ་ནང་ལ་ཡ་ག་རེ་ག་རེ་བྲིས་འདུག་ལྗིད་ཚད་དང་འབྲེལ་བ་འདུག་པས། རིང་ཚད་དང་འབྲེལ་བ་འདུག་པས་ཅིག་གཟིགས་དང་། འདི་རྗེས་ལ་ཡ་ང་ཚོས་དེ་ཡིག་ཕྲེང་བྲིས་པ་འདི་ལ་གཟིགས་ཨ། ང་ཚོས་ཚད་འཇལ་སྐོར་འཛིན་གྲྭ་གསུམ་པར་སྦྱངས་པ་དྲན་གྱི་འདུག་གམ། འཛིན་གྲྭ་གསུམ་པའི་ནང་ལ་ང་ཚོ་སློབ་ཚན་འདི་སྦྱངས་ཡོད་རེད་བ། ཁྱེད་རང་དྲན་གསོས་ཀྱི་ཡོད་ཀྱི་རེད། དེ་འོག་དེ་གཟིགས་ཨ། དགེ་རྒན་གྱིས་ཚད་འཇལ་ཡོ་བྱད་འགའ་ཞིག་འཁྱེར་ཡོང་སྟེ། སློབ་ཕྲུག་སྡེ་ཚན་ཁག་ལ་འགྲེམ་དགོས་པ་དང་། སྡེ་ཚན་སོ་སོས་ཚད་འཇལ་ཡོ་བྱད་བེད་སྤྱད་དེ་འཛིན་ཁང་ནང་གི་དངོས་པོ་ལྔ་རེའི་ཚད་འཇལ་རྗེས་སྤྱན་བསྟར་ཞུ་དགོས། བྱས་ཙང་ཁྱེད་རང་གིས་འཛིན་གྲྭའི་ནང་ལ་ཡ་འདི་གའི་བྱེད་སྒོ་འདི་གནང་དགོས་ཀྱི་འདུག་ཨ། དེའི་ཤོག་ངོས་ཀྱི་རེའུ་མིག་དེ་ལ་ཡ་གཟིགས་དང་། ག་རེ་ག་རེ་བྲིས་འདུག་གནས་ཐོབ། ཨ་ནི་དེ་ནས་སྟོང་བརྒྱ་བཅུ། དེ་ནས་གཅིག་བཅུ་ཆ་བརྒྱ་ཆ་སྟོང་ཆ་བཏོན་འདུག་ཨ། ད་དེ་གས་ཁ་སང་མ་ང་ཚོས་སིལ་གྲངས་སྦྱང་བའི་སྐབས་ལ་ཡ་བཅུ་ཆ་བརྒྱ་ཆ་སྟོང་ཆ་ང་ཚོས་སྦྱངས་ཡོད་རེད། བྱས་ཙང་འདི་འོག་གི་དེ་ལ་ཡ་གཟིགས་དང་། སྔོན་འཇུག་ལ་ཀི་ལོ། ཧེག་ཊོ། ཌེ་ཀ་ལབ་བྲིས་ཤག་ཚད་གཞི་དཀྱིལ་དེ་ག་རེ་འདུག་མི་ཊར། གྲམ། ལི་ཊར་ལབ་བྲིས་འདུག་ཨ། ད་བཅུ་ཆ་དང་བརྒྱ་ཆ་སྟོང་ཆའི་འོག་ལ་གཟིགས་དང་། ཌེ་སི། སེན་ཊི། མི་ལི་ལབ་བྲིས་འདུག་ཨ། བྱས་ཙང་སོ་སོ་སོ་གི་གནས་ག་པར་ཡོད་མེད་ཀྱི་གནས་ཐོབ་འདི་མར་སྟོན་ཤག་ཁྱེད་རང་ལ། ད་དེ་ཁྱེད་རང་གི་ཅོག་ཙེ་སྒང་ལ་ཡ་ཡོ་བྱད་ཁ་ཤས་ཤིག་འདུག་ཨ། དེ་གཟིགས་དང་། འདི་ཚོ་ཁྱེད་ཚོས་ཡོད། རས་ཆ་ཉོ་གར་འགྲོ་དུས་ག་ནས་འདི་འདྲས་རྒྱ་གར་ལག་པ་ལ་ཡ་ལྕགས་འདི་འདྲས་ཡོད་པ་ཅིག་གཟིགས་འདུག་ཨ། འདི་ལྕགས་འདི་གི་མི་ཊར་1་གི་ཚད་གཞི་ཡིན་པ། མི་ཊར་1་ནང་ལ་ཁྱེད་རང་ཚོས་སྔོན་མ་འཛིན་གྲྭ་གསུམ་པའི་ནང་ག་རེ་སྦྱངས་ཡོད་རེད། མི་ཊར་1་ནང་སེན་ཊི་མི་ཊར་100་ཡོད་ཟེར་སྦྱངས་ཡོད་རེད། དེ་གཟིགས་ཨ། 10། 20། 30། 40། 50། 60། 70། 80། 90། 100། དེ་ནས་བྱས་འདི་རྩེ་འདི་བར་དུ་ལ་ཡ་མི་ཊར་1་གི་རིང་ཚད་རེད། ད་འདི་ང་ཚོས་རིང་ཚད་ལ་ཡ་བེད་སྤྱོད་བྱེད་ཀྱི་ཡོད་པ། དེ་ནང་བཞིན་ཁྱེད་ཚོས་ཀྱི་དུག་ལོག་བཙེམ་མཁན་ཚེམ་པོ་ལག་པ་ལ་ཡ་རིང་ཚད་འཇལ་ཡོ་བྱད་འདི་འདྲ་ཅིག་གཟིགས་ཀྱི་ཡོད་ཀྱི་རེད། དེ་ལས་གཟིགས་དང་། དེ་གའི་ཚང་མ་སེན་ཊི་མི་ཊར། སེན་ཊི་མི་ཊར་10། 20། 30། 40། དེ་40་འདུག་ཨ། 50། 60། 70། 80། 90། 100། ད་དེ་ནས་དེ་བར་དུ་ལ་སེན་ཊི་མི་ཊར་100་འདུག་བྱས་ཙང་འདི་མི་ཊར་1་གི་རིང་ཚད་རེད། དེ་གཟིགས་དང་། གཅིག་གཅིག་རིང་ཐུང་གཅིག་པ་གཅིག་རྐྱང་ཡོད་རེད། བྱས་ཙང་རས་ཆ་བཙོང་མཁན་དང་དུག་ལོག་བཙེམ་མཁན་དང་དེ་གས་ཀྱི་ཡོ་བྱད་དེ་གས་རིང་ཚད་ཚད་འཇལ་བེད་སྤྱོད་བྱེད་ཀྱི་འདུག་ཨ། དེའི་མཉམ་དུ་ལ་ཁྱེད་རང་གིས་འདི་ཡང་སྦྱངས་ཡོད་རེད། སེན་ཊི་མི་ཊར་1་ནང་ལ་ཡང་མི་ལི་མི་ཊར་ག་ཚོད་ཡོད་མེད་དེ། མི་ཊར་1་ནང་མི་ལི་མི་ཊར་10་ཡོད་ཟེར་སྦྱངས་ཡོད་རེད། མི་ལི་མི་ཊར་དེ་ཐིག་རེ་རེ་གྲངས་བརྒྱབ་དང་10། དེ་ནང་བཞིན་ཁྱེད་རང་ཐིག་ཕྲེང་སྒང་ལ་གྲངས་བརྒྱབ་དང་། ར། ཐིག་ཕྲེང་སྒང་ལ་སེན་ཊི་མི་ཊར་1་སྟེ་སེན་ཊི་མི་ཊར་བར་དུ་ལ་ཡ་ཆུང་ཆུང་ཐིག་ཆུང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 ་འདུག་ཨ། འདི་གྲངས་ཀ་ག་ཚོད་འདུག་ཅིག་གཟིགས་དང་། འདི་གའི་ཆ་ཚང་ལོ་ལ་ཡ་འདི་ཚོ་རྐང་རེ་རེ་ཆུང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 ་རྐང་རེ་རེ་ལ་ཡ་མི་ལི་མི་ཊར་རེ་རེ་རེད། མི་ལི་མི་ཊར་10་ཡོད་རེད་གཟིགས་ཨ། བདུན་ཚར་གཅིག་ཚད་གཞི་ཆེ་བ་དང་ཆུང་བ་ཕན་ཚུན་ཕབ་སྒྱུར་སྦྱང་གི་ཡིན་ད། ཀ་པ། རིང་ཚད་ཀྱི་ཚད་གཞི་ཕན་ཚུན་ཕབ་སྒྱུར་བྲིས་འདུག་ཨ། ད་དེ་ང་ཚོ་དོ་སྣང་ཅིག་བྱེད་ཀྱི་ཡིན་ད་གཟིགས་ཨ། དེ་གཟིགས་ཨ། རིང་ཚད། རིང་ཚད་ལ་ཡ་ག་བྲིས་འདུག་ཀི་ལོ་མི་ཊར། མི་ཊར། སེན་ཊི་མི་ཊར་དེ་གས་བྲིས་འདུག་ཨ། དེ་གས་ང་ཚོས་ཀྱི་ཚད་གཞི་དེ་གས་ང་ཚོས་ཤེས་ཀྱི་ཡོད་རེད། ཨ་ནི་མཉམ་དུ་ལ་ང་ཚོ་ག་རེ་ཤེས་དགོས་རེད། ཀི་ལོ་མི་ཊར་1་ནང་ལ་ཡ་མི་ཊར་1000་ཡོད་པ་ཅིག་ང་ཚོ་ཤེས་དགོས་རེད། ཡང་མི་ཊར་1་ནང་སེན་ཊི་མི་ཊར་100་ཡོད་པ་ཅིག་ཤེས་ཀྱི་ཡོད་རེད། ཁྱེད་ཚོས་ཀྱི་སེན་ཊི་མི་ཊར་1་ནང་ལ་མི་ལི་མི་ཊར་10་ཡོད་པ་དེ་ཤེས་ཀྱི་ཡོད་པ། ད་དེ་གའི་ཚད་གཞི་དེ་གའི་ སེན་ཊི་མི་ཊར། མི་ཊར། ཀི་ལོ་མི་ཊར་ཚད་གཞི་འདི་གས་ཁྱེད་ཚོས་ཤེས་ཀྱི་ཡོད་ན། ད་འདི་ཕན་ཚུན་གྱི་ཟེར་ཡ་འབྲེལ་བ་དེ་འདི་གས་དེ། ཀི་ལོ་མི་ཊར་1་ནང་ལ་ཡ་མི་ཊར་1000་ཡོད་པ་དང་འདི་གས་ཕན་ཚུན་འབྲེལ་བ་དེ། ད་ང་ཚོས་ག་རེ་བྱེད་ཀྱི་རེད། གལ་ཏེ་ཀི་ལོ་མི་ཊར་1་ནང་ལ་མི་ཊར་1000་ཡོད་པ་ཡིན་ན། ཀི་ལོ་མི་ཊར་5་ཡི་ནང་ལ་མི་ཊར་ག་ཚོད་ཡོད་རེད། མི་ཊར་ག་ཚོད་ཡོད་རེད། ཀི་ལོ་མི་ཊར་1་ནང་1000་ཡོད་ན་5་ཡི་ནང་ལ་ཡང་5000་ཡོད་རེད། ཁྱེད་རང་གིས་ཕབ་སྒྱུར་བྱེད་པའི་སྐབས་ལ་ཕབ་སྒྱུར་ག་ཚོད་བྱེད་ཐུབ་པ་དེ་སོ་སོའི་ངོས་ནས་ཁོག་རྩིས་རྒྱག་རོགས་གནང་། རེད་བ། གཅིག་ལ་1000་ཡོད་ན་ལྔ་ལ་5000་ཡོད་རེད་བ། ལྔ་ལ་5000་ཡོད་རེད། ལམ་སང་ལམ་སང་དུ་བྲིས་ན། ད་གལ་ཏེ། དཔེར་ན། དགུ་དང་ཕྱེད་ཀ་ལ། ཀི་ལོ་མི་ཊར་9་དང་ཕྱེད་ཀ་ལ། མི་ཊར་ག་ཚོད་ཡོད་སྐད་ཆ་དྲིས་ཀྱི་ཡོད་ན། ད་ཀི་ལོ་མི་ཊར་9་དང་ཕྱེད་ཀ་དེ་མི་ཊར་ལ་བསྒྱུར་དགོས་ཀྱི་ཡོད་པ་བྱས། གལ་ཏེ་ཁྱེད་རང་གིས་ཁོག་རྩིས་རྒྱག་ཐུབ་ཀྱི་མེད་ན། ཁྱེད་རང་གིས་ག་རེ་གནང་དགོས་ཀྱི་ཡོད་རེད། ཀི་ལོ་མི་ཊར་དང་མི་ཊར་བར་ལ་འབྲེལ་བ་ག་ཚོད་ཡོད་རེད་དེ་ཤེས་དགོས་ཀྱི་ཡོད་རེད། 1000་ཡོད་རེད་བ། 1000་དེ་གིས་ཁྱེད་རང་དེ་ལ་བསྒྱུར་དགོས་ཀྱི་ཡོད་རེད། དགུ་དང་ཕྱེད་ཀ་ལ་བསྒྱུར་དགོས་ཀྱི་ཡོད་རེད། ཨ་ནི། དགུ་དང་1000་བསྒྱུར་ན་ག་ཚོད་ཆགས་ཀྱི་རེད། 9000་ཆགས་ཀྱི་རེད་བ། དགུ་དང་1000་བསྒྱུར་ན་9000་ཆགས་ཀྱི་རེད་བ། ཨ་ནི་1000་དང་ཕྱེད་ཀ་བསྒྱུར་ན། རེད་བ། 1000་དང་ཕྱེད་ཀ་བསྒྱུར་ན་ཨ་ནི་ག་རེ་ཆགས་ཀྱི་རེད། 500་ཆགས་ཀྱི་རེད་བ། 1000་དེ་གི་ཕྱེད་ཀ་བཏང་ན་500་ཆགས་ཀྱི་རེད་བ། 500། བྱས་ན་བསྡོམས་ན་ག་ཚོད་འདུག་ཀླད་ཀོར་ཀླད་ཀོར་ལྔ་དགུ། 9500། ངས་འདི་སྒྱུར་རྩིས་འདི་བྲིས་དགོས་ཡ་དེ་ཁྱེད་ཚོ་སིལ་གྲངས་ཀྱི་སྒྱུར་རྩིས་ད་ལྟ་སྦྱངས་ཡོད་མ་རེད་བ། དེ་བྱས་ནས་ངས་སྒྱུར་སྟངས་འདུག་སེ་བསྒྱུར་ཡིན། ད་གལ་ཏེ་གྲངས་གཞན་པ་ཅིག་ཡོད་པ་ཡིན་ན། ཁྱེད་རང་ཡ། ཀི་ལོ་མི་ཊར་འདི་ཡོད་རེད་ད། ཀི་ལོ་མི་ཊར་11། ཀི་ལོ་མི་ཊར་11་ནང་ལ་མི་ཊར་ག་ཚོད་ཡོད་རེད་ལབ་པ་ཡིན་ན། ཁྱེད་རང་ག་རེ་གནང་དགོས་རེད། མི་ཊར་དང་ཀི་ལོ་མི་ཊར་བར་འབྲེལ་བ་ག་རེ་ཡོད་རེད་ལབ་པ་ཡིན་ན། 1000་རེད་བ། ཨ་ནི། ཀི་ལོ་མི་ཊར་དེ་11་རེད་བ། 11་དང་1000་བསྒྱུར་དང་། བསྒྱུར་ཐབས་ག་ཚོད་སླེབས་ཀྱི་རེད། 11་འོག་ལ་ཀླད་ཀོར་གསུམ་སླེབས་ཀྱི་རེད་བ། ང་ཚོ་སྒྱུར་རྩིས་མགྱོགས་རྩིས་རྒྱག་སྟངས་ཤེས་ཀྱི་ཡོད་བ། གཅིག་དང་ཀླད་ཀོར། གཅིག་དང་11་བསྒྱུར། གཅིག་དང་11་བསྒྱུར་ན་11་ཆགས་ཀྱི་རེད་བ། ཀླད་ཀོར་གསུམ་དེ་ཕར་ཕབ། བྱས་ཙང་ཁྱེད་རང་ལ་ཡ། མི་ཊར་ག་ཚོད་བྱུང་སོང་། མི་ཊར་11000་བྱུང་སོང་ཨ། ཀི་ལོ་མི་ཊར་11་ནང་མི་ཊར་ག་ཚོད་ཡོད་རེད་ལབ་ན། ཀི་ལོ་མི་ཊར་11་ནང་མི་ཊར་11000་ཡོད་རེད། བྱས་ཙང་ཕན་ཚུན་བསྒྱུར་སྟངས་འདུག་སེ། གྲངས། ཚད་གཞི་ཆེ་བ་དེ་ཆུང་བ་བཟོ་བའི་སྐབས་ལ་ང་ཚོས་བསྒྱུར་གྱི་འདུག་བ། ཚད་གཞི་ཆེ་བ་དེ་ཆུང་བ་བཟོ་དུས་ག་རེ་བྱེད་ཀྱི་འདུག་བསྒྱུར་གྱི་འདུག་བ། ཀི་ལོ་མི་ཊར་དང་མི་ཊར་གཉིས་བར་འབྲེལ་བ་ག་ཚོད་རེད། 1000་རེད་བ། ཨ་ནི་1000་གིས་བསྒྱུར་གྱི་འདུག་བ། ད་ངས་དེ་ག་རེ་སྤྲད་འདུག་མི་ཊར་3་སྤྲད་འདུག་བ། དེ་ལ་ཡ་མི་ཊར་15་སྤྲད་འདུག་བ། ད་ཁྱེད་རང་མི་ཊར་3་དེ་ཨ་ནི་སེན་ཊི་མི་ཊར་ལ་བསྒྱུར་ཨ་ལབ་ཀྱི་ཡོད་ན། མི་ཊར་3་དེ་སེན་ཊི་མི་ཊར་ལ་བསྒྱུར་ཨ། མི་ཊར་15་དེ་སེན་ཊི་མི་ཊར་ལ་བསྒྱུར་ཨ། ཨ་ནི་ཁྱེད་རང་བསྒྱུར་ཐབས་དེ་བྲིས་ཨ་ལབ་ཀྱི་ཡོད་ན། ཨ་ནི་ཁྱེད་རང་ག་རེ་གནང་དགོས་རེད། དང་པོ་ཁྱེད་རང་གིས་མི་ཊར་1་ནང་ལ་སེན་ཊི་མི་ཊར་100་ཡོད་པ་དེ་ཁྱེད་རང་ཤེས་ཀྱི་ཡོད་རེད། གལ་ཏེ་མི་ཊར་1་ནང་སེན་ཊི་མི་ཊར་100་ཡོད་པ་ཡིན་ན། མི་ཊར་3་ནང་ལ་སེན་ཊི་མི་ཊར་ག་ཚོད་ཡོད་རེད། 100། 200། 300། དེ་ཁྱེད་རང་ཁོག་རྩིས་རྒྱག་ཐུབ་ཀྱི་འདུག་བ། ཁོག་རྩིས་རྒྱག་ཐུབ་དུས་ལམ་སང་སེན་ཊི་མི་ཊར་300་ཡོད་ཟེར་བྲིས་ན། ད་མི་ཊར་15་དེ་སེན་ཊི་མི་ཊར་ག་ཚོད་ཡོད་རེད་ལབ་པ་ཡིན་ན། ཕལ་ཆེར་ཨང་ཀི་མཐོ་པོ་ཡིན་ཙང་ཁྱེད་རང་ཁོག་རྩིས་རྒྱག་ཤེས་ཀྱི་མ་རེད། གལ་སྲིད་ཁོག་རྩིས་རྒྱག་ཤེས་ཀྱི་མེད་ན། ཁྱེད་རང་གིས་ག་རེ་གནང་དགོས་རེད། མི་ཊར་དང་སེན་ཊི་མི་ཊར་བར་ལ་ཡ་འབྲེལ་བ་ག་ཚོད་ཡོད་རེད། 100་ཡོད་རེད་བ། 100་དེ་དང་15་དེ་བསྒྱུར་ན་ད། 100་དང་15་བསྒྱུར་ན་ག་ཚོད་རེད། 15་དེ་དང་གཅིག་དེ་སྔོན་ལ་བསྒྱུར། 15་རང་རེད་བ། ཨ་ནི་ཀླད་ཀོར་གཉིས་དེ་ཕར་ཕབ། གལ་ཏེ་ཁྱེད་རང་གིས་ཁོག་རྩིས་རྒྱག་ཐུབ་མེད་ན། ཨ་ནི་གཞི་ནས་ཁྱེད་རང་གིས་100་ཡིས་བསྒྱུར་ན་ཨ། བྱས་ཙང་ཁྱེད་རང་མི་ཊར་དེ་སེན་ཊི་མི་ཊར་བཟོས་པའི་སྐབས་ལ་100་ཡིས་བསྒྱུར་ནས་ག་ཚོད་བྱུང་སོང་། 1500། ད་1500་དེ་ག་རེ་སེན་ཊི་མི་ཊར་ལ་བསྒྱུར་བ་རེད། མི་ཊར་15་དེ་སེན་ཊི་མི་ཊར་ལ་བསྒྱུར་ན་སེན་ཊི་མི་ཊར་1500་ཟེར་བྲིས་དགོས་པ་རེད། ད་དེ་ལ་ཡ་དོ་སྣང་ཡག་པོ་ཞིག་སྤྲད་དང་། ད་ལྟ་དེ་ལ་ཡ་མི་ཊར་སྤྲད་འདུག་ཨ། མི་ཊར་དེ་ག་པར་བསྒྱུར་དགོས་འདུག་ཀི་ལོ་མི་ཊར་བསྒྱུར་དགོས་འདུག་བྱེད་དུས་མི་ཊར་དང་ཀི་ལོ་མི་ཊར་བྱས་ན་མི་ཊར་དེ་ཚད་གཞི་ཆུང་བ་རེད་བ། ཀི་ལོ་མི་ཊར་དེ་ཚད་གཞི་ཆེ་བ་རེད་བ། བྱས་ཙང་ཚད་གཞི་ཆུང་བ་ནས་ཆེ་བ་ལ་ཡ་ཕར་བསྒྱུར་གྱི་འདུག་བ། དེ་ནང་བཞིན་སེན་ཊི་མི་ཊར་ཟེར་ད། སེན་ཊི་མི་ཊར་དེ་ག་པར་བསྒྱུར་དགོས་འདུག་མི་ཊར་ལ་བསྒྱུར་དགོས་འདུག་ སེན་ཊི་མི་ཊར་ཚད་གཞི་ཆུང་བ་བྱས་མི་ཊར་ཚད་གཞི་ཆེ་བ་ཡིན་པ། དེ་མི་ལི་མི་ཊར་བྱས། མི་ལི་མི་ཊར་ག་པར་བསྒྱུར་དགོས་འདུག་སེན་ཊི་མི་ཊར་བསྒྱུར་དགོས་འདུག་བྱས་ཙང་ཚད་གཞི་ཆུང་བ་ནས་ཆེ་བ་ལ་བསྒྱུར་དགོས་འདུག་དེ་གཟིགས་དང་། ད་བསྒྱུར་བའི་སྐབས་ལ་ཡ་ཨ་ལ་མ་ཁོག་རྩིས་རྒྱག་ཡིན་ད། ཁྱེད་རང་ག་རེ་ཤེས་ཀྱི་ཡོད་རེད། ཀི་ལོ་མི་ཊར་1་ནང་ལ་མི་ཊར་1000་ཡོད་པ་ཁྱེད་རང་ཤེས་ཀྱི་ཡོད་རེད། གལ་ཏེ་མི་ཊར་4000་ཡིན་ན། འདི་ནས་ཀི་ལོ་མི་ཊར་ག་ཚོད། གཅིག་ལ་1000་ཡིན་ན་བཞི་ལ་4000་ལ། 1000་ལ་ཀི་ལོ་མི་ཊར་1། 4000་ལ་ཀི་ལོ་མི་ཊར་བཞི་སླེབས་ཀྱི་རེད་བ། ཁོག་རྩིས་བརྒྱབ་ན་འགྲིག་འདུག་འདུག་བ། གལ་ཏེ་གྲངས་ཆེན་པོ་ཅིག་ཡོད་པ་ཡིན་ན། གྲངས་ཆེན་པོ་བྱས་ཁྱེད་རང་ངོས་ནས་ཁོག་རྩིས་རྒྱག་ཐུབ་མེད་པ་ཡིན་ན་ཁྱེད་རང་གང་གནང་དགོས་རེད། ཁྱེད་རང་གིས་གྲངས་ཡོད་པ་དེ་ལ་ཡ་1000་གིས་བགོ་དགོས་ཀྱི་རེད། དེ་ལ་ཡ་1000་གིས་བགོ་དགོས་ཀྱི་རེད། ད་4000་འདི་ཁྱེད་རང་གིས་ཁོག་རྩིས་རྒྱག་ཐུབ་མེད་པ་ཆ་བཞག 4000་ལ་ཡ་1000་གིས་བགོས་པ་ཡིན་ན། 4000་ནང་ལ་1000་བྱས་པ་ག་ཚོད་ཡོད་རེད། 4000་ནང་1000་བྱས་པ་བཞི་ཡོད་རེད་བ། དེ་ཏག་ཏག་སླེབས་ཀྱི་འདུག་བ། གལ་ཏེ་ཁྱེད་རང་གིས་ཁོག་རྩིས་རྒྱག་ཐུབ་མེད་ན་ཨ་ནི་བགོ་རྩིས་རྒྱག་དགོས་ཀྱི་རེད། ད་དེ་གཟིགས་ཨ། སེན་ཊི་མི་ཊར་500་དེ་མི་ཊར་ལ་བསྒྱུར་གྱི་ཡིན་ད། སེན་ཊི་མི་ཊར་500་དེ་མི་ཊར་བསྒྱུར་བའི་སྐབས་ལ། སུ་ལ་ག་རེ་བཞག་གནང་དགོས་རེད། ཨ་ལས་སེན་ཊི་མི་ཊར་100་ཡིས་མི་ཊར་1་ཆགས་ཀྱི་འདུག་སེན་ཊི་མི་ཊར་100་ཡིས་མི་ཊར་1་ཆགས་ཀྱི་ཡོད་ན། སེན་ཊི་མི་ཊར་500་ལ་མི་ཊར་ག་ཚོད་ཆགས་ཀྱི་ཡོད་ན། ཁྱེད་རང་གིས་ཁོག་རྩིས་རྒྱག་ཐུབ་ཡོད་ན་ལམ་སང་ག་ཚོད་འགྲིག་གི་རེད་ཁྱེད་རང་། ཨ་ལས་500་ལ་མི་ཊར་5་ཆགས་ཀྱི་རེད། མི་ཊར་1་ནང་ལ་100་ཡོད་ན། སེན་ཊི་མི་ཊར་500་ལ་མི་ཊར་5། ད་གལ་ཏེ་ཁྱེད་རང་གིས་ཁོག་རྩིས་རྒྱག་ཐུབ་ཀྱི་མེད་པ་ཡིན་ན་ཡང་ག་རེ་བྱེད་དགོས་རེད། བགོ་རྩིས་རྒྱག་དགོས་ཀྱི་རེད། ཚད་གཞི་ཆུང་བ་དེ་ཆེ་བཟོ་དགོས་འདུག་ཨ། རྡོག་རྡོག་བཟོ་དགོས་འདུག་ཨ། བྱས་ཙང་བགོ་རྩིས་རྒྱག་དགོས་རེད། ད་བགོ་རྩིས་དེ་གྲངས་ག་རེ་རྒྱག་དགོས་རེད། བགོ་རྩིས་དེ་སེན་ཊི་མི་ཊར་དང་མི་ཊར་གཉིས་བར་དུ་འབྲེལ་བ་ག་ཚོད་འདུག 100་ཡོད་པ། 100་ཡིས། 500་ལ་100་ཡིས་བགོ་རྩིས་བརྒྱབ་ན་ག་ཚོད་ཆགས་ཀྱི་རེད། 500་ལ་100་ཡིས་བགོ་རྩིས་བརྒྱབ་ན་ཁྱེད་རང་ལ་ཡ། ལྔ་རག་གི་རེད་བ། 500་ནང་ལ་100་བྱས་པ་ག་ཚོད་ཡོད་རེད། 500་ནང་ལ་100་བྱས་པ་ལྔ་ཡོད་རེད་བ། བྱས་ཙང་ད་རང་སླེབས་སོང་ང་། དེ་ནང་བཞིན་འོག་དེ་གཟིགས་དང་། མི་ལི་མི་ཊར་25། མི་ལི་མི་ཊར་25་དེ་ཁྱེད་རང་སེན་ཊི་མི་ཊར་བཟོ་དགོས་རེད། བྱེད་དུས་མི་ལི་མི་ཊར་ཆུང་བ་རེད་བ། སེན་ཊི་མི་ཊར་དེ་ཚད་གཞི་ཆེ་བ་རེད་བ། ད་མི་ལི་མི་ཊར་དང་སེན་ཊི་མི་ཊར་གཉིས་བར་ལ་འབྲེལ་བ་ག་ཚོད་ཡོད། 10་ཡོད་བ། 10། ད་ང་མི་ལི་མི་ཊར་དེ་སེན་ཊི་མི་ཊར་བཟོ་དགོས་དུས། མི་ལི་མི་ཊར་དེ་ལ་སེན་ཊི་མི་ཊར་10་ཡིས་བགོས་དང་། 25་ལ་10་ཡིས་བགོས་པ་ཡིན་ན། 25འི་ནང་ལོགས་ལ། 10་གང་ཚ་10་བྱས་པ་དེ་འདྲ་ག་ཚོད་ཡོད་རེད། 10་བྱས་པ་དེ་འདྲ་གཉིས་ཡོད་རེད་བ། ད་དུང་ག་ཚོད་འདུག་ལྔ་འདུག་བ། ཨ་ནི་ལྔ་ལ་ཡ་10་ཡིས་བགོས་ན་ཕྱེད་ཀ་རེད་བ། བྱེད་དུས། མི་ལི་མི་ཊར་25འི་ནང་ལ་སེན་ཊི་མི་ཊར་2་དང་ཕྱེད་ཀ་ཡོད། ད་རྩིས་དཔེ་དེ་གཅིག་གཟིགས་རོགས་གནང་དང་། དེ་ག་རེ་བྲིས་འདུག་སེན་ཊི་མི་ཊར་ལ་བསྒྱུར་ན་བྲིས་འདུག་ཨ། དེ་ལ་ཡ་མི་ཊར་3་འདུག་སེན་ཊི་མི་ཊར་23་འདུག་དེ་ཆ་ཚང་ལ་སེན་ཊི་མི་ཊར་ལ་བསྒྱུར་བ་ཡིན་ན། ཁྱེད་རང་ག་རེ་གནང་དགོས་འདུག་མི་ཊར་3་དེ་སེན་ཊི་མི་ཊར་ལ་བསྒྱུར་དགོས་འདུག་བ། 23་དེ་སེན་ཊི་མི་ཊར་ནས་ཡོད་པ་རེད་འདུག་བ། བྱས་ཙང་ང་ཚོས་འདུག་སེ་བྱས་ཡིན་ད། 3་དེ་སེན་ཊི་མི་ཊར་ལ་བསྒྱུར་ན། མི་ཊར་དེ་སེན་ཊི་མི་ཊར་ལ་བསྒྱུར་ན་ཟེར་དུས་ག་ནས་ཚད་གཞི་ཆེ་བ་དེ་ཆུང་བ་ལ་བསྒྱུར་ན་ང་ཚོ་ག་རེ་བྱེད་དགོས་རེད། བསྒྱུར་དགོས་རེད་བ། ད་བསྒྱུར་ཡས་ཀྱི་གྲངས་དེ་ག་རེ་རེད། ག་རེ་བསྒྱུར་དགོས་རེད། 100་ཡིས་བསྒྱུར་དགོས་རེད། 100་ཡིས་བསྒྱུར་དགོས་རྒྱུ་མཚན་ག་རེ། སེན་ཊི་མི་ཊར་དང་མི་ཊར་གཉིས་བར་འབྲེལ་བ་ཡིན་པ། བྱས་འདི་གཉིས་བསྒྱུར། འདི་གཉིས་བསྒྱུར། འདི་བསྒྱུར་ན་ཁྱེད་རང་ལ་ཡ་བསྒྱུར་སྟོབས་འདི་ག་རེ་རག་གི་རེད། སེན་ཊི་མི་ཊར་ནང་རག་གི་རེད། 23་འདི་དང་པོ་ནས་སེན་ཊི་མི་ཊར་ནང་ཡོད་ཙང་སེན་ཊི་མི་ཊར་23་འདི་བསྡོམས་བྱ་ཡ་རེད། ད་ཡིན་ད་བསྒྱུར་གི་ཡིན་ད། 103་བསྒྱུར་ན་ག་ཚོད་རེད། 300། ད་300་ག་རེ་ཆགས་པ་རེད། སེན་ཊི་མི་ཊར་ཆགས་རེད། དེའི་ཁ་ལ་ཡ་སེན་ཊི་མི་ཊར་23་དང་པོ་ནས་འདུག་བ། ད་འདི་གཉིས་བསྡོམས་ན། སེན་ཊི་མི་ཊར་300་སྒང་ལ་སེན་ཊི་མི་ཊར་23་བསྡོམས་པ་ཡིན་ན། སེན་ཊི་མི་ཊར་323། དྲི་བ་འདི་འདྲ་ཞིག་སྤྲད་ཡོད་རེད། འདི་ཁྱེད་རང་གིས་སེན་ཊི་མི་ཊར་ལ་འདི་ཆ་ཚང་ལ་སེན་ཊི་མི་ཊར་བསྒྱུར་ཨ་ཟེར་ལབ་ན། སེན་ཊི་མི་ཊར་འདི་ཆགས་ཀྱི་རེད་བ། 323། སེན་ཊི་མི་ཊར་300་ལ་མི་ཊར་3་རེད་བ། 23་དང་པོ་ནས་སྤྲད་འདུག་བ། 323། ད་དེ་གཟིགས་ཨ། ཀི་ལོ་མི་ཊར་དེ་མི་ཊར་ལ་བསྒྱུར་ན་ཟེར་བྲིས་འདུག་ཨ། 1.752། འདི་ཆ་ཚང་ཀི་ལོ་མི་ཊར། དོན་དག་ག་རེ་འདི་ཚེག་འདི་ཚེག་གི་གཡོན་ངོས་ཕྱོགས་འདི་ཧྲིལ་གྲངས་རེད་བ། ཚད་ཀྱི་རྒྱབ་དེ་བགྲང་བྱ་རེད་བ། བྱེད་དུས་མི་ཊར། ཀི་ལོ་མི་ཊར་1.752་འདི་ཀི་ལོ་མི་ཊར་ནང་བྲིས་པ་འདི་ཁྱེད་རང་མི་ཊར་ལ་བསྒྱུར་བ་ཡིན་ན་ཟེར་དུས་ཁྱེད་རང་གི་སེམས་ལ་ག་རེ་བཞག་དགོས་རེད། མི་ཊར་གཅིག་ཀི་ལོ་མི་ཊར་1་ནང་ལ་མི་ཊར་ག་ཚོད་ཡོད་མེད། ཀི་ལོ་མི་ཊར་1་ནང་མི་ཊར་1000་ཡོད་བ། བྱས་ཙང་དེ་ལ་ག་རེ་འདུག་གཅིག་དེ་ཀི་ལོ་མི་ཊར་ཡིན་ཙང་ཀི་ལོ་མི་ཊར་དེ་མི་ཊར་ལ་བསྒྱུར། ཨ་ནི་མི་ཊར་དང་ཀི་ལོ་མི་ཊར་གཉིས་བར་དུ་ལ་ཡ་འབྲེལ་བ་ག་ཚོད་ཡོད། 1000་ཡོད་བ། འདི། བདུན་ལྔ་གཉིས་དེ་དང་པོ་ནས་ཁོ་མི་ཊར་ནང་རེད། ཀི་ལོ་མི་ཊར་ལོངས་ཡོད་མ་རེད་འདི། ཀི་ལོ་མི་ཊར་གྱི་ཆ་ཤས་རེད། བྱས་ཙང་འདི་ག་རེ་ཆགས་ཀྱི་ཡོད་རེད། འདི་མི་ཊར་ཆགས་ཀྱི་ཡོད་རེད། བྱས་ཙང་ཁྱེད་རང་གིས་གཅིག་དེ་1000་ལ་བསྒྱུར་བས་ན་ཁྱེད་རང་ལ་ག་རེ་རག་གི་རེད། མི་ཊར་ཆགས་ཀྱི་འདི། ད་གཟིགས་ཨ། 1000་དང་གཅིག་བསྒྱུར་བ་ཡིན་ན་ག་ཚོད་རེད། གཅིག་རང་རེད་བ། 1000་རང་རེད་བ། 1000་འདི་ག་རེ་ཆགས་རེད། མི་ཊར་1000་ཆགས་རེད། དེའི་ཁ་ལ་ཡ། 752་འདི། དང་པོ་ནས་མི་ཊར་རེད། ད་འདི་གཉིས་བསྡོམས་པ་ཡིན་ན། མི་ཊར་1000་དང་མི་ཊར་752་བསྡོམས་པ་ཡིན་ན། མི་ཊར་1752། འདི་མི་ཊར་ཆགས་རེད་བ། བྱས་ཙང་ཀི་ལོ་མི་ཊར་འདི་མི་ཊར་ལ་འགྱུར་གྱི་འདུག་བ། གལ་ཏེ་འདུག་སྤྲད་ན་གནང་སྟངས་འདུག་གནང་དགོས། གཤམ་གྱི་སྦྱོང་ཚན་འདི་གའི་རྩིས་པས་བསྟན་པ་ནང་བཞིན་གནང་ཤོག་ཨ། ཁ་པ་འདི་ལྗིད་ཚད་ཀྱི་ཚད་གཞི་ཆེ་ཆུང་ཕན་ཚུན་བབ་རྒྱུ་ཡིན་ད། དེ་གཟིགས་རོགས་གནང་ཨ། དེ་ལྗིད་ཚད་བྲིས་འདུག་ཨ། ལྗིད་ཚད་ཀྱི་ཚད་གཞི་འདི་གའི་ཀི་ལོ་གི་རམ་དང་གི་རམ་ཡིན་པ། ཨ་ནི་མི་ལི་གི་རམ་རེད་བ། ང་ཚོས་ག་རེ་ཤེས་དགོས་ཀྱི་ཡོད་རེད། འཛིན་གྲྭ་གསུམ་པའི་ནང་ག་རེ་སྦྱངས་རེད། གི་རམ་ཀི་ལོ་གི་རམ་1་ནང་ལ་གི་རམ་དེ་འདྲས་1000་ཡོད། དེ་ནང་བཞིན་གི་རམ་1་ནང་ལ་མི་ལི་གི་རམ་1000་ཡོད། དེ་ང་ཚོས་ཤེས་ཀྱི་ཡོད་རེད། དེ་ཡིན་གཅིག་མིན་གཅིག་ང་ཚོ་སེམས་ལ་བཞག་དགོས་ཀྱི་རེད། ད་འདི་སེམས་ལ་བཞག་པའི་ཐོག་ནས་འདི་གཟིགས་ཨ། ཚད་གཞི་ཆེ་བ་ནས་ཆུང་བ་ཕབ་སྒྱུར་བྱེད་སྟངས་གཟིགས་ཨ། ཚད་གཞི་ཆེ་བ་ཟེར་དུས་ག་ནས་འདི་ཀེ་ཇི་དང་གི་རམ་གཉིས་བསྡུར་སྐད་ཆ་བཤད་པ་ཡིན་ན། ཀེ་ཇི་འདི་ཀི་ལོ་གི་རམ་འདི་ཚད་གཞི་ཆེ་བ་རེད་བ། གི་རམ་འདི་ཚད་གཞི་ཆུང་བ་རེད་བ། ད་ཚད་གཞི་ཆེ་བ་ནས་ཆུང་བ་ལ་ཕར་བསྒྱུར་བའི་སྐབས་ལ་གཟིགས་ཨ། དེ་ལ་ཡ་ག་ཚོད་བྲིས་འདུག་ཀི་ལོ་གི་རམ་2་བྲིས་འདུག་བ། ཀི་ལོ་གི་རམ་2་ནང་ལ་གི་རམ་ག་ཚོད་ཡོད་རེད་སྐད་ཆ་དྲིས་ཀྱི་ཡོད་ན། ཁྱེད་རང་གི་སེམས་ལ་ག་རེ་བཞག་དགོས་ཀྱི་རེད། ཨ་ལས། ཀི་ལོ་གི་རམ་1་ནང་ལ་གི་རམ་1000་ཡོད། ད་གལ་ཏེ་གཅིག་ནང་ལ་1000་ཡོད་ན། ཀི་ལོ་གི་རམ་2་ནང་ལ་གི་རམ་ག་ཚོད་ཡོད་རེད། རང་བཞིན་ང་ཚོ་ཁོག་རྩིས་རྒྱག་གི་རེད་བ། གཅིག་ནང་ལ་1000་ཡོད་ན་གཉིས་ནང་ལ་2000་ཡོད་ཟེར་བྲིས་རེད་བ། ད་དྲི་བ་གཉིས་པ་དེ་གཟིགས་དང་། ཀི་ལོ་གི་རམ་12་འདུག་ཀི་ལོ་12། ད་ཀི་ལོ་12་དེ་གི་རམ་ནང་ཕར་བསྒྱུར་ཟེར་དུས་གི་རམ་ག་ཚོད་ཡོད་རེད་མར་བྲིས་ལབ་པ་ཡིན་ན་ཁྱེད་རང་གིས་ཁོག་རྩིས་རྒྱག་ཡ་དེ་ཁག་པོ་བྱེད་ཀྱི་ཡོད་ན་ཁྱེད་རང་ག་རེ་གནང་དགོས་རེད། དེ་གཉིས་བར་དུ་གི་འབྲེལ་བ་ག་ཚོད་འདུག་དེ་ཨ་ལས་བསམ་བློ་བཏང་། 1000་ཡོད་བ། 1000་དེ་ག་རེ་བྱེད་དགོས་རེད། བསྒྱུར་དགོས་རེད། ད་12་ལ་1000་གིས་བསྒྱུར་དང་། 12་ལ་1000་གིས་བསྒྱུར་བའི་སྐབས་ལ་ང་ཚོས་བསྒྱུར་རྩིས་མགྱོགས་རྩིས་རྒྱབ་སྟངས་ཤེས་ཀྱི་ཡོད་བ། གྲངས་གཅིག་དང་12་བསྒྱུར་ན་ག་ཚོད་རེད། 12་གཅིག་གིས་12་ཡིན་པ། ཀླད་ཀོར་གསུམ་དེ་བཤུས་པ། གཅིག་གཉིས་གསུམ། ད་ཁྱེད་རང་ལ་གི་རམ་འདི་རག་བྱས་ཙང་འདི་གི་རམ་འདི་ག་ཚོད་རེད་དོ། 12000་རེད་དོ། ད་ཀི་ལོ་12་ལ་གི་རམ་ག་ཚོད་ཡོད་རེད། གི་རམ་12000་ཡོད་རེད། 12000་རག་སྟངས་འདི་འདུག་སེ་རེད། བྱས་ཙང་ཁྱེད་རང་གིས་ཚད་གཞི་ཆེ་བ་ནས་ཆུང་བ་བཟོ་དུས་ག་ནས་ཁྱེད་རང་ག་རེ་གནང་གི་འདུག་བསྒྱུར་གྱི་འདུག་བ། བསྒྱུར་ཡས་ཀྱི་གྲངས་འདི་ག་རེ་ཁོ་གཉིས་ཀྱི་བར་དུ་འབྲེལ་བ་འདི་བསྒྱུར་གྱི་འདུག་བ། དེ་ཐུགས་ལ་བཞག་གནང་ཨ། ད་ཡང་རྩིས་པས་དེ་གཟིགས་རོགས་གནང་དང་། དེ་ལ་ག་རེ་བྲིས་འདུག་གི་རམ་5་བྲིས་འདུག་ཨ། གི་རམ་5། ད་གི་རམ་5་དེ་མི་ལི་གི་རམ་ལ་བསྒྱུར་ཨ་ཟེར་བྲིས་ཤག་ད་ཁྱེད་རང་གིས་ག་རེ་དོ་སྣང་སྤྲད་དགོས་འདུག་གི་རམ་དང་མི་ལི་གི་རམ་གཉིས་ཚད་གཞི་ག་གི་ཆེ་བ་རེད། གི་རམ་ཆེ་བ་རེད་བ། མི་ལི་གི་རམ་ཚད་གཞི་ཆུང་བ་རེད་བ། བྱས་ཙང་ཆུང་བ་ཡིན་ཙང་ཆེ་བ་ནས་ཆུང་བ་བསྒྱུར་དུས་ག་ནས་ག་རེ་བྱེད་དགོས་འདུག་དེ་བསམ་བློ་བཏང་དགོས་རེད། ཨ་ལས་མ་བསྒྱུར་གོང་ནས་ཁོ་གཉིས་བར་དུ་འབྲེལ་བ་ག་རེ་ཡོད་རེད་ལབ་པ་ཡིན་ན། གི་རམ་1་ནང་ལ་མི་ལི་གི་རམ་1000་ཡོད་པ་དེ་ཐུགས་ལ་བཞག་ན། ང་ཚོ་བསྒྱུར་གྱི་ཡིན་ད། ད་ཡིན་ནའི། གི་རམ་5་ལབ་ན་ཁྱེད་རང་གིས་ལམ་སང་ཁོག་རྩིས་རྒྱག་ཐུབ་རེད། དཔེར་ན་གཟིགས་ཨ། གི་རམ་1་ནང་ལ་1000་ཡོད་པ་ཡིན་ན་མི་ལི་གི་རམ་1000་ཡོད་པ་ཡིན་ན། གི་རམ་5་ནང་ལ་5000་ཡོད་རེད། ཁྱེད་རང་ཁོག་རྩིས་རྒྱག་ཐུབ་འདུག་ཨ། ལམ་སང་བྲིས། གི་རམ་5000་ཡོད། ད་འདི་འོག་དེ་གཟིགས་དང་། གི་རམ་16་ནང་ལ་མི་ལི་གི་རམ་ག་ཚོད་ཡོད་རེད། དེ་གྲངས་དེ་ཆེན་པོ་ཡིན་ཙང་ཁྱེད་རང་གིས་ ཁོག་རྩིས་རྒྱབ་ཐུབ་མེད་ན་ཁྱེད་རང་ལ་ཡ་ག་རེ་གནང་དགོས་ཀྱི་འདུག་ཁྱེད་རང་གིས་བསྒྱུར་དགོས་ཀྱི་འདུག་ཨ། བགོས་ཏེ་1000་གྱིས་བསྒྱུར་དགོས་ཀྱི་རེད། ག་ཅི་ནས་1000་བསྒྱུར་དགོས་ཀྱི་རེད། དེ་གཉིས་བར་དུ་ལ་ཡ་འབྲེལ་བ་1000་འདུག་ཨ། ད་16་ལ་1000་གྱིས་བསྒྱུར་ད། 16་ལ་1000་བསྒྱུར་ཟེར་དུས་ག་ནི་16་གཅིག་གིས་16་བྲིས་ལམ་སང་། བྲིས་ཚར་སོང་ཨ། ཀླད་ཀོར་གསུམ་དེ་བཤུས། བྱས་ཙང་གྷི་རམ་16་ནང་ལ་མི་ལི་གྷི་རམ་16000། འདི་ཐུགས་ལ་བཞག་གནང་ཨ། ད་དེ་སི་ཡ། ཚད་གཞི་ཆུང་བ་ནས་ཆེ་བ་བྲིས་འདུག་ཨ། ཚད་གཞི་ཆུང་བ་ནས་ཆེ་བ་བྲིས་དུས་ཚད་གཞི་ཆུང་བ་ཟེར་དུས་ག་ནས་དཔེར་ན་འདི་གཉིས་བསྡུར་རེད་ད། དེ་ལ་ག་འགྲོ་དུས་གྷི་རམ་བྲིས་འདུག་ཨ། དེ་ལ་ཀེ་ཇི་བྲིས་འདུག་ཨ། ཀི་ལོ་གྷི་རམ། གྷི་རམ་དང་ཀི་ལོ་གྷི་རམ་བྱས་ན་ཀི་ལོ་གྷི་རམ། ཚད་གཞི་དེ་ཆེ་བ་རེད་བ། གྷི་རམ་དེ་ཆུང་བ་རེད་བ། ད་ང་ཚོ་ག་པར་བསྒྱུར་དགོས་ཀྱི་འདུག་གྷི་རམ་དེ་ཀི་ལོ་གྷི་རམ་ལ་བསྒྱུར་དགོས་ན་ཆུང་བ་ནས་ཆེ་བ་བཟོ་དགོས་ཀྱི་འདུག་བ། ད་ཆུང་བ་ནས་ཆེ་བ་བཟོ་དུས་ག་ནས་གཟིགས་ཨ། ང་ཚོས་ཡང་སེམས་ལ་ཡ་ག་རེ་བཞག་དགོས་ཀྱི་རེད། ཀི་ལོ་གྷི་རམ་1་ནང་ལ་གྷི་རམ་1000་ཡོད། ང་ཚོའི་སེམས་ལ་ཡ་བཞག་དགོས་ཀྱི་རེད། ཀི་ལོ་གྷི་རམ་1་ནང་གྷི་རམ་1000་ཡོད་ན། གྷི་རམ་1000་ཡོད་ན། གྷི་རམ་5000་ལ་ཀི་ལོ་གྷི་རམ་ག་ཚོད་ཡོད་རེད། གྷི་རམ་5000་ལ་ཀི་ལོ་ག་ཚོད་ཡོད་རེད། གྷི་རམ་5000་ལ་ཁོག་རྩིས་རྒྱག་དང་། གཅིག་ནང་ལ་ཡ་1000་ཡོད་ན། ཀི་ལོ་གྷི་རམ་1་ནང་1000་ཡོད་ན། 5000་ལ་ཀི་ལོ་5་ཆགས་ཀྱི་རེད་བ། 5000་ལ་5་ཆགས་ཀྱི་རེད་བ། ད་འདི་འོག་དེ་གཟིགས་དང་། འདི་འོག་དེ་ལ་ཡ་གྲངས་མཐོ་པོ་ཞིག་སྤྲད་འདུག་བ། 14000་སྤྲད་ཤག་གྷི་རམ་14000་དེ་ཀི་ལོ་གྷི་རམ་ལ་བསྒྱུར་ཨ་ཟེར་ལབ་ཤག་བྱེད་དུས་14000་དེ་གྲངས་མཐོ་པོ་ཡིན་ཙང་ཁྱེད་རང་གིས་དེ་ལ་ཡ་རྩིས་རྒྱག་དགོས་ཀྱི་རེད། ཚད་གཞི་ཆུང་བ་ནས་ཆེ་བཟོ་དུས་ཁྱེད་རང་གིས་ག་རེ་བྱས་ན་ཡག་པོ་འདུག་བགོ་རྩིས་རྒྱག་དགོས་ཟེར་བ། བགོ་རྩིས་དེ་ག་ཚོད་རྒྱག་དགོས་ཀྱི་རེད། དེ་གཉིས་བར་དུ་འབྲེལ་བ་བྱེད་བ། ཀི་ལོ་གྷི་རམ་དང་གྷི་རམ་བར་དུ་འབྲེལ་བ་དེ་ག་ཚོད་ཆགས་ཀྱི་རེད། 1000་ཆགས་ཀྱི་རེད་བ། 1000་གིས་བགོ་དགོས་ཀྱི་རེད། ད་1000་གིས་བགོས་པ་ཡིན་ན། 14000་ལ་1000་གིས་བགོས་པ་ཡིན་ན་ཁྱེད་རང་ལ་བགོ་ཐོབ་ག་རེ་རག་གི་རེད། བགོ་ཐོབ་14་རག་གི་རེད། ཀླད་ཀོར་འདི་གའི་ཆ་ཚང་མེད་པ་ཆགས་ཀྱི་རེད། 14་རག་གི་རེད། བྱས་ཙང་བགོ་རྩིས་ཅིག་བརྒྱབ་ཨ་ནི། 14་རག་གི་འདུག་མི་འདུག་གཟིགས་དང་། བྱས་ཙང་འདི་ཡི་གྲངས་ཆ་ཚད་གཞི་ཆུང་བ་ནས་ཆེ་བཟོས་པའི་སྐབས་ལ་ཁྱེད་རང་གིས་བགོ་རྩིས་རྒྱག་དགོས་ཀྱི་རེད། བགོ་རྩིས་རྒྱབ་ཡས་དེ་1000་གིས་རྒྱག་དགོས་ཀྱི་རེད། 1000་རྒྱག་དགོས་ཡས་དེ་འདི་ཕན་ཚུན་གྱི་འབྲེལ་བ་ཡིན་པ། འདི་གཅིག་བྱས། ད་ཕ་གིའི་དཔེ་གཞན་པ་དེ་གཟིགས་ཨ། དེ་ལ་ཡང་མི་ལི་གྷི་རམ་ནས་གྷི་རམ་ལ་བཟོས་ལབ་ཤག་བྱས་ནས་མི་ལི་གྷི་རམ་དང་གྷི་རམ་གཉིས་སྐད་ཆ་བཤད་པ་ཡིན་ན་མི་ལི་གྷི་རམ་དེ་ཚད་གཞི་ཆུང་བ་རེད་བ། གྷི་རམ་དེ་ཚད་གཞི་ཆེ་བ་རེད། ད་ཚད་གཞི་ཆུང་བ་ནས་ཆེ་བཟོས་པའི་སྐབས་ལ་ཁྱེད་རང་གི་ཐུགས་ལ་འདི་བཞག་གནང་དང་། གྷི་རམ་1་ནང་ལ་མི་ལི་གྷི་རམ་1000་ཡོད། མི་ལི་གྷི་རམ་1000་ལ་གྷི་རམ་1་ཆགས་ཀྱི་ཡོད་ན། མི་ལི་གྷི་རམ་7000་ལ་གྷི་རམ་ག་ཚོད་ཆགས་ཀྱི་རེད། 1000་ལ་གྷི་རམ་1་རེད་ད། ཨ་ནི་7000་ལ་བདུན་ཆགས་ཀྱི་རེད་བ། གྷི་རམ་7་ལ་མི་ལི་གྷི་རམ་7000། ད་འདི་འོག་དེ་གཟིགས་དང་། མི་ལི་གྷི་རམ་ག་ཚོད་འདུག་མི་ལི་གྷི་རམ་27000་འདུག་མི་ལི་གྷི་རམ་27000་འདི་གྷི་རམ་ནང་ལ་བཟོས་ལབ་ན་ཚད་གཞི་ཆུང་བ་ནས་ཆེ་བཟོ་བ་རེད། ད་དེ་ལ་ཡང་བགོ་རྩིས་རྒྱག་དགོས་ཟེར་བ། བགོ་རྩིས་རྒྱབ་དུས་བགོ་རྩིས་ག་ཚོད་རྒྱག་གི་ཡིན་པས། བགོ་རྩིས་རྒྱག་ཡ་ལ་ཡང་ཁྱེད་རང་དེ་གཟིགས་དགོས་རེད་ཡ། གྷི་རམ་1་ནང་ལ་ཡང་མི་ལི་གྷི་རམ་1000་ཡོད་ཙང་དེ་གཉིས་བར་དུ་འབྲེལ་བ་ག་ཚོད་འདུག 1000་གི་འབྲེལ་བ་འདུག་ཨ། བྱས་ཙང་1000་གིས་བགོ་དགོས་ཀྱི་རེད། ད་1000་གིས་བགོས་པའི་སྐབས་ལ་ཡ་27000་ལ་1000་གིས་བགོས་ན་ཁྱེད་རང་ལ་ཡ་བགོ་ཐོབ་27་རག་གི་རེད། དེ་བགོ་རྩིས་ཤིག་སྐྱོན་དང་། ད་ལན་ལ་ག་རེ་རག་སོང་། མི་ལི་གྷི་རམ་27000་ནང་ལ་གྷི་རམ་27་ཡོད། བྱེད་དུས། ཚད་གཞི་ཆུང་བ་ནས་ཆེ་བ་བཟོས་པའི་སྐབས་ལ་བགོ་རྩིས་རྒྱག་གི་འདུག་འདི་སྔོན་ལ་ཡ། གལ་སྲིད་ཚད་གཞི་ཆེ་བ་ནས་ཆུང་བ་བཟོ་དགོས་ན་བསྒྱུར་རྩིས་རྒྱག་དགོས་ཀྱི་འདུག་ཐུགས་ལ་བཞག་ན། ད་རྩིས་དཔེ་དེར་གཟིགས་ཨ། དེ་ག་བྲིས་འདུག་གྷི་རམ་ནས་ཀི་ལོ་གྷི་རམ་ལ་བསྒྱུར། དེ་གྷི་རམ་ལབ་དུས་ག་ནས་ཁྱེད་རང་གི་ཚད་གཞི་དང་གྷི་རམ་དང་ཀི་ལོ་གྷི་རམ་ཚད་གཞི་ག་གི་ཆེ་བ་རེད། ག་གི་ཆུང་བ་རེད། གྷི་རམ་ཆུང་བ་རེད་བ། ཀི་ལོ་གྷི་རམ་འདི་ཆེ་བ་རེད་བ། ད་བྱེད་དུས་ཚད་གཞི་ཆུང་བ་ནས་ཆེ་བ་ལ་བསྒྱུར་བའི་སྐབས་ལ་ག་རེ་བྱེད་ཀྱི་འདུག་གཟིགས་ཨ། དེ་གྷི་རམ་ག་ཚོད་འདུག 17250་ཐམ་པ་འདུག་ཨ། གྷི་རམ་17250་ཐམ་པ་དེ་ཀི་ལོ་གྷི་རམ་ལ་ཕར་བསྒྱུར་ཨ་ས། ད་ང་ཚོས་ག་རེ་བྱེད་དགོས་རེད། ཚད་གཞི་ཆུང་བ་ནས་ཆེ་བ་བཟོས་པའི་སྐབས་ལ་ག་རེ་གནང་དགོས་ཀྱི་ཡོད། བགོ་དགོས་ཀྱི་ཡོད་བ། བགོ་དུས་ག་ནས་ག་ གྷི་རམ་དང་ཀི་ལོ་གྷི་རམ་བར་དུ་འབྲེལ་བ་དེ་ག་ཚོད་ཡོད། 1000་ཡོད་བ། ཀི་ལོ་གྷི་རམ་1་ནང་ལ་གྷི་རམ་1000་ཡོད། དེ་ཐུགས་ལ་བཞག་ན། ད་ང་ཚོ་དགོས་ཀྱི་ཡིན་ད་སི་ཨ། གྲངས་ཆེན་པོ་གཅིག་ལ་ཡ་ག་ཚོད་ཀྱིས་བགོ་དགོས་ཀྱི་འདུག་དེ་ལ་ཡ་1000་གིས་བགོ་དགོས་ཀྱི་འདུག་ཨ། 1000་བགོ་དུས་ཁྱེད་རང་གིས་ཁང་པ་བཟོས་ནས་བགོ་རྩིས་བརྒྱབ་དང་། ཁྱེད་རང་གིས་བགོ་བའི་སྐབས་ལ། ཁྱེད་རང་གི་ཚེག་འདི་ཡར་ཡོང་གི་རེད། ད་ལྟ་ཚེག་ག་པར་ཡོད་རེད། ཚེག་དེ་ཡོད་རེད། འདི་ལ་ཡ་1000་གིས་བགོས་པའི་སྐབས་ལ་ཁྱེད་རང་ཚེག་འདི་དེ་སླེབས་ཀྱི་རེད་ཟེར་ཡ། གནས་གཅིག་གནས་གཉིས། གནས་གསུམ་གྱི་མདུན་ལ་སླེབས་ཀྱི་རེད། ཚེག་དེ་སླེབས་ཀྱི་རེད། མྱུར་རྩིས་བརྒྱབ་དུས། ཚེག་དེ་སླེབས་ཀྱི་རེད། ཁྱེད་རང་བགོས་པའི་སྐབས་ལ་ཡ་ཚེག་ད་རང་སླེབས་ཀྱི་རེད། ཁང་པ་བཟོས་ནས་བགོས་དང་ཏག་ཏག་སླེབས་ཀྱི་རེད། བྱས་ཙང་ཁྱེད་རང་ལ་ཡ། གྲངས་འདི་འདྲ་ཞིག་སླེབས་སོང་ཨ། འདི་ག་རེ་ཆགས་པ་རེད། ཀི་ལོ་གྷི་རམ་ཆགས་པ་རེད། བྱས་ཙང་། གྷི་རམ་འདི་ཀི་ལོ་གྷི་རམ་ལ་ཡ་ཕར་བསྒྱུར་བའི་སྐབས་ལ་ཁྱེད་རང་ག་རེ་གནང་དགོས་འདུག 1000་གིས་བགོ་དགོས་ཀྱི་འདུག་ཨ། འདི་ཐུགས་ལ་བཞག་ན། ཁྱེད་རང་ལན་ག་རེ་བྱུང་སོང་། ཚེག་གི་མདུན་ལ་17་བྲིས་པ་འདི། ཚེག་གི་མདུན་ལ་17་བྲིས་རོགས། འདི་ག་རེ། ཀི་ལོ་གྷི་རམ་ཧྲིལ་པོ་རེད། གང་ཚང་ཀི་ལོ་གྷི་རམ་ཧྲིལ་པོ་བྱས། ད་དེར་རྒྱབ་ལོགས་ལ་ཡ་ཀི་ལོ་གྷི་རམ་གྱི་ཆ་ཤས་རེད། བྱས་ཙང་ཀློག་དུས་ག་འདྲ་ཀློག་གི་རེད། 17.25ཀླད་ཀོར་ཀེ་ཇི་ཀློག་གི་རེད།